བེ་རི་རྒྱལ་སྲས་ཀྱི་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་དགོས་གྱུར་ཅིག་ཟེར་ནས་མ་འོངས་པ་བྲིས་ཀྱི་ཡོད་པས། དགོས་གྱུར་ཅིག་ཟེར་ནས་ད་ལྟ་བ་བྲིས་ཀྱི་ཡོད་པས། བཀོད་གྱུར་ཅིག་ཟེར་ནས་འདས་པ་བྲིས་ཀྱི་ཡོད་པས། འཁོད་གྱུར་ཅིག་ཟེར་ནས་སྐུལ་ཚིག་བྲིས་ཀྱི་ཡོད། མདོར་བསྡུས་ནས་བཤད་པ་ཡིན་ན། གྱུར་ཅིག་ཟེར་ཡས་དེ་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡ། འདས་མ་འོངས་ད་ལྟ་དུས་གསུམ་སྐུལ་ཚིག་ག་རེ་བྲིས་ཀྱི་ཡོད་ན། དེ་ཚོ་ནང་ལོགས་ནས་ག་འདི་ནོར་བ་རེད་ཟེར་ནས་ལབ་པ་ཡིན་ན། དགོས་གྱུར་ཅིག་ཟེར་ནས་མ་འོངས་པ་བྲིས་པ་ཡིན་ན་ནོར་བ་རེད། བཀོད་གྱུར་ཅིག་ཟེར་ནས་འདས་པ་བྲིས་པ་ཡིན་ནའི་ནོར་བ་རེད། འཁོད་གྱུར་ཅིག་ཟེར་ནས་སྐུལ་ཚིག་བྲིས་པ་ཡིན་ནའི་ནོར་བ་རེད། འགྲིག་པ་དེ་ག་རེ་རེད་ཟེར་ན། དགོས་གྱུར་ཅིག་ཟེར་ནས་ད་ལྟ་བ་དེ་བྲིས་དགོས་ཀྱི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན། གྱུར་ཅིག་ཟེར་དེ་དང་མཉམ་དུ་སླེབས་པའི་བྱ་ཚིག་གཙོ་བོ་དེ་ལ་ཡིན་གཅིག་མིན་གཅིག་ད་ལྟ་བ་དེ་བྲིས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་གྱུར་ཅིག་ད་ལྟ་བ། སྐྱིད་པའི་ཉི་མ་འཆར་གྱུར་ཅིག་ད་ལྟ་བ། འགྲུབ་གྱུར་ཅིག་ད་ལྟ་བ། ཆར་པ་འབེབས་གྱུར་ཅིག་ད་ལྟ་བ། དུས་ནམ་ཡང་ད་ལྟ་བ་མ་གཏོགས་ཨ་ནི་མ་འོངས་པ་དང་འདས་པ་དང་སྐུལ་ཚིག་དུས་ནམ་ཡང་བྲིས་ཀྱི་མ་རེད།